ང་ཚོ་བོད་པའི་རིག་གནས་ལ་ཡ། ཨ་ནི་སྔ་ཕྱི་བར་གསུམ་དུ་དགའ་པ་གནང་མཁན་ཞེ་དྲག་ཡོད་རེད། སྔས་མ་ཡོད་རེད་ལ་ད་ལྟ་ཡིན་ནའི་མང་པོ་ཞེ་དྲག་ཡོད་རེད། ད་དགའ་པ་གནང་མཁན་དེ་ཚོ་ང་ཚོ་ཨ་ནི་མི་རིགས་གཞན་དག་རེད་ལ་ད་ག་ནང་བཞིན་གྱི་རྒྱལ་ཁབ་གཞན་དག་གི་མི་ཡིན་ནའི་མང་པོ་ཞེ་དྲག་ཡོད་རེད། དེ་རིང་གུས་པས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ང་རང་ཚོ་ཨ་ནི་1900་ཤར་ཙམ་དེ་དུས་ཀྱི་ཨ་ནི་མི་གཅིག་ངོ་སྤྲོད་ཞུ་གི་ཡིན། 1901་ལོའི་ཟླ་བ་3་པ་ལ་ཡ་ཉི་ཧོང་གི་ནང་བསྟན་ཆོས་ལུགས་ཀྱི་དགེ་འདུན་པ་ཧ་ཁའུ་ཧུའེ་ཧའེ་གིས་ཨ་ནི་ལེགས་སྦྱར་གྱི་ཡི་གེ་དང་དེ་བཞིན་བོད་ཀྱི་གསུང་རབ་ཐོབ་ཡག་གི་ཆེད་དུ་རྒྱ་གར་དང་ནེ་པ་ལ་བརྒྱུད་བྱས་ལྷ་སའི་སེ་ར་དགོན་པ་ལ་ཡ་སླེབས་པ་རེད། ལོ་རྒྱུས་ཐོག་ལ་ཡ་ཁོང་བོད་ལ་ཡོང་མཁན་གྱི་ཉི་ཧོང་བ་དང་པོ་དེ་ལ་གྱུར་པ་རེད། ལྷ་སར་སྡོད་རིང་ལ་ཡ་ཧ་ཁའུ་ཧུའེ་ཧའེ་ཁོང་གིས་སྨན་བཅོས་ཀྱི་ལག་རྩལ་ལ་བརྟེན་བྱས་བོད་ས་གནས་སྲིད་གཞུང་གི་བྱམས་པ་ཆོས་བཟང་དང་དེ་བཞིན་དགའ་ལྡན་ཁྲི་པ་བློ་བཟང་རྒྱལ་མཚན་ལ་སོགས་ངོ་ཤེས་པ་རེད། 1903་ལོའི་ཟླ་བ་5་པ་ལ་ཡ་ཉི་ཧོང་བ་ཡིན་པ་ཚོར་བྱས་ཧ་ཁའུ་ཧུའེ་ཧའེ་གིས་འཚོལ་བསྡུ་བྱས་པའི་དཔེ་མཚོན་གྱི་ཡི་གེ་དང་བོད་ཡིག་གི་ཚད་ལྡན་ཡིག་ཆ། དེ་བཞིན་སྐུ་བརྙན་དང་ནང་བསྟན་སྒྱུ་རྩལ་བརྩམས་ཆོས་བཅས་འཁྱེར་བྱས་ཡིན་སོང་ན་རྒྱ་གར་བརྒྱུད་དེ་ལོ་མང་བྲལ་བའི་ཕ་ཡུལ་ལ་ཡ་ལོག་ཕྱིན་པ་རེད། ཕ་ཡུལ་ལ་སླེབས་བྱས་ཨ་ནི་ས་གནས་དེ་གའི་གི་མང་ཚོགས་ཀྱི་དགའ་བསུ་ཆེན་པོ་ཐོབ་ཡོད་རེད། ཉི་ཧོང་ལ་ཡ་ལོག་པའི་རྗེས་ལ་ཡ་ཁོང་གིས་ཨ་ནི་བོད་ཀྱི་ཡུལ་སྐོར་ཟིན་ཐོ་ཅིག་བྲིས་པ་རེད། ད་དེབ་དེ་བྲིས་བྱས་ཁོང་ཨ་ནི་ཉི་ཧོང་དང་དེ་བཞིན་ཨ་ནི་ཕྱི་རྒྱལ་ལ་ཡ་སྐད་གྲགས་ཆོད་པ་དེ་འདྲ་ཅིག་རེད། 1914་ལོའི་གི་ཟླ་བ་དང་པོ་ལ་ཡ་ཧ་ཁའུ་ཧུའེ་ཧའེ་རྒྱ་གར་བརྒྱུད་ནས་སླར་ཡང་བོད་ལ་ཡ་ཡོང་བ་རེད། གཞིས་ཀ་རྩེ་ལ་ཡ་འབྱོར་པའི་རྗེས་ལ་ཡ་ཁོང་གིས་པཎ་ཆེན་དང་མཇལ་འཕྲད་གནང་ནས་ཉི་ཧོང་གི་རྒྱ་ཡིག་གི་བཀའ་བསྟན་འགྱུར་དང་དེ་བཞིན་ཕྱག་རྟགས་གཞན་དག་མང་པོ་ཅིག་ཕུལ་ཡོད་རེད། ཟླ་བ་8་པའི་གི་ཚེས་7་ཉིན་ལ་ཡ་ཧ་ཁའུ་ཧུའེ་ཧའེ་ལྷ་ས་ལ་ཡ་འབྱོར་བྱས་ཚེ་ལས་འདས་པའི་གི་བོད་ས་གནས་སྲིད་གཞུང་གི་བཀའ་བློན་ཚ་རོང་དབང་ཕྱུག་རྒྱལ་པོའི་ཁྱིམ་ལ་ཡ་བཞག་པ་དེ་འདྲ་ཅིག་རེད། ལོ་དེའི་གི་ཟླ་བ་9་པའི་ཚེས་29་ཉིན་ལ་ཡ་ཧ་ཁའུ་ཧུའེ་ཧའེ་གིས་ལྷ་སའི་ནོར་བུ་གླིང་ག་ལ་ཡ་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་དང་མཇལ་འཕྲད་གནང་བ་རེད། ཁོང་གིས་ཉི་ཧོང་གི་བུམ་པ་དང་བམ་པོ། སྐར་མདའ་དང་ཚོན་རྩི། དེ་བཞིན་ཇ་ཆས་དང་ཤིང་བརྐོས་སོགས་ཕྱག་རྟགས་མང་པོ་ཅིག་རྒྱལ་བ་ཁོང་ལ་ཡ་ཕུལ་བ་རེད། རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་ལ་ཡ་ཨ་ནི་ཏུང་ཅིང་གི་སློབ་གྲྭ་ཆེན་མོ་ལ་ཡ་བོད་ཡིག་གི་བཀའ་བསྟན་འགྱུར་ཅིག་ཕྱག་རྟགས་ལ་ཡ་སློང་བ་རེད། དེ་འདྲ་སོང་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོས་ཨ་ནི་བོད་ཀྱི་བཀའ་ཤག་དང་ས་གནས་སྲིད་གཞུང་གི་དགེ་འདུན་པ་དེ་བཞིན་བཀའ་བློན་རྣམས་ལ་ཡ་བོད་ཀྱི་བཀའ་བསྟན་འགྱུར་ཕུལ་རྒྱུའི་གི་བཀའ་བསྒོས་པ་རེད། 1915་ལོའི་གི་ཟླ་བ་དང་པོའི་ཚེས་19་ཉིན་ལ་ཡ་ཧ་ཁའུ་ཧུའེ་ཧའེ་བོད་ལྗོངས་ལྷ་ས་ནས་ཁ་བྲལ་བྱས་ཟླ་བ་དང་པོའི་ཚེས་26་ཉིན་ལ་ཡ་རྒྱལ་རྩེ་ལ་ཡ་འབྱོར་བ་རེད། ད་རྒྱལ་རྩེ་ལ་ཡ་འབྱོར་བྱས་རྒྱལ་བ་ཐུབ་བསྟན་རྒྱ་མཚོས་ཡིན་སོང་ན་བཀའ་བསྟན་འགྱུར་གྱི་གླེགས་བམ་111་གནང་བ་དང་དེའི་རྗེས་ལ་ཡ་གཞིས་ཀ་རྩེ་ནས་རྒྱ་གར་གྱི་རྡོ་རྗེ་གླིང་དུ་བསྐྱོད་བྱས་ལོ་དེའི་ཟླ་བ་9་པའི་ཚེས་4་ཉིན་ལ་ཡ་ཉི་ཧོང་གི་ཧྲིན་ཧུ་ཞེས་པའི་ས་ཆ་དེ་ལ་ཡ་འབྱོར་བ་རེད། དེ་འདྲ་བྱས་ཁོང་གིས་བོད་ལ་ཡ་བསྐྱོད་ཐེངས་གཉིས་པ་དེ་བདེ་བླག་ངང་མཇུག་སྒྲིལ་བ་རེད། ད་ལྟ་ཡིན་སོང་ན་ཁོང་གི་སྐུ་པར་དང་ད་ག་ནང་བཞིན་གྱི་ཁོང་དང་འབྲེལ་བའི་ཅ་ལག་མང་པོ་ཅིག་ང་རང་ཚོ་སེ་ར་དགོན་པའི་གི་ཧར་གདོང་ཁང་ཚན་ནང་ལ་ཡ་ཡོད་པ་དེ་འདྲ་ཞིག་རེད། ད་ག་རེད། ད་ང་རང་ཚོ་དུས་དེང་སང་གི་བོད་པའི་གཞོན་ནུ་མང་པོ་ཅིག་གིས་རང་ཉིད་ཀྱི་རིག་གཞུང་ལ་ཡ་གཅེས་སྤྲས་བྱེད་ཐུབ་ཀྱི་ཡོད་མ་རེད་ལ། རང་ཉིད་ཀྱི་རིག་གཞུང་དེ་འཛམ་གླིང་གི་མི་རིགས་མང་པོའི་ཁྲོད་ནས་སྔོན་ཐོན་གྱི་གྲས་ལ་སླེབས་པ་གང་ཞིག་ལ་ཡ་དེ་ལ་ཡ་རིན་ཐང་ཆེན་པོ་ཡོད་པ་ཅིག་དེ་བས་ཀྱང་ཚོར་ཐུབ་ཀྱི་ཡོད།